རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་20དང་ཕྱི་ལོ་2025ལོའི་ཟླ་བ་2པའི་ཚེས་17རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཧུན་སུར་རབ་རྒྱས་གླིང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་ཞབས་སུ་བཅར་བའི་སྐོར། འཆར་ལ་ཉེ་བའི་བོད་ཀྱི་ལོ་གསར་སྐབས་གཞས་སྣ་འཁྲབ་སྟོན་སོགས་དགའ་སྤྲོའི་རྣམ་པ་ཤུགས་ཆེ་མ་གནང་བའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་སྐོར། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ཀྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་པའི་སྐོར། ཕྱི་དྲིལ་ལས་ཁུངས་ནས་ཨ་རིའི་མི་ནི་སོ་ཊར་ཉིན་གྲངས་དྲུག་གི་རིང་ལ་སྐོར་སྐྱོད་འགྲེམས་སྟོན་གནང་བའི་འགོ་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་17རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ནས་སྦྱོང་རྒྱུད་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ཚོགས་ཆེན་འདུ་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ནས་སྦྱོང་རྒྱུད་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་དང་འབྲེལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྒྱུད་འདེབས་ཀྱི་ལྗགས་ལུང་དང་གསང་འདུས་རིམ་ལྔ་དམར་ཁྲིད་ཀྱི་བཤད་ལུང་བཀའ་དྲིན་སྩལ་ཡོད་པ་རེད། སྤྱིར་ཁ་སང་ཕྱི་ཚེས་16རེས་གཟའ་ཉི་མའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཡོད་པའི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་ནས་ཆིབས་ཞལ་བསྒྱུར་ཏེ་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་ཆགས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་དང་། སྐབས་དེར་དཔལ་ལྡན་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དང་། ཤར་རྩེ་ཆོས་རྗེ་རིན་པོ་ཆེ་མཆོག་རྒྱུད་སྨད་མཁན་རིན་པོ་ཆེ་མཆོག་དང་མཁན་ཟུར་རིན་པོ་ཆེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཀར་ན་ཊ་ཀ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧ་རིཤ་གའུ་ར་ལགས། བོད་མི་མང་ཕྱོགས་བཞུགས་སྤྱི་འཐུས་ལྷོ་སྤྱིས་གཙོས་པའི་ལྷོ་ཕྱོགས་བོད་མིའི་ས་གནས་འགོ་འཛིན་རྣམ་པ་དང་ནང་བཞིན་དད་ལྡན་སེར་སྐྱ་མང་ཚོགས་བཅས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་ཞབས་སོར་འཁོད་པ་དང་བསྟུན་མང་ཚོགས་ལ་བཀའ་སློབ་ཏུ་གཙོ་བོར་མགོན་པོ་གང་ཉིད་ནས་ཆོས་འབྲེལ་གྱི་མཛད་འཕྲིན་མཐའ་དག་མཚམས་ལུས་མེད་པར་སྐྱོང་བཞིན་ཡོད་ལ། དེ་ལུགས་ཀྱི་ཆེ་བསྟོད་ཡོད་མཁན་དང་མེད་མཁན་མང་ཚོགས་ནས་མགོན་པོ་གང་ཉིད་ལ་དགའ་མོས་ཤུགས་ཆེ་བྱེད་བཞིན་ཡོད་སྐོར་བཀའ་སྩལ་བ་དང་སྦྲགས། མགོན་པོ་གང་ཉིད་ད་དུང་སྐུ་ཚེ་ཡུན་དུ་བརྟན་ནས་སྤྱིར་ནང་པ་སངས་རྒྱས་པའི་ཆོས་དང་ཡང་སྒོས་བོད་གངས་ཅན་ལྗོངས་ཀྱི་བསྟན་འགྲོའི་དོན་དུ་ཞབས་འདེགས་མུ་མཐུད་མཛད་རྒྱུའི་བཀའ་བཟང་ཕེབས་འདུག་ད་ལྟ་མདོ་སྨད་པ་ལྷ་མོ་དོན་གྲུབ་འདི་བར་དུ་ངས་མི་རྒྱལ་དབང་གི་མིང་ཁྱེར་ནས་ཆོས་ལྡན་གྱི་བྱེད་སྒོ་འདི་ཡིན་ཏེ། ཆད་ལུས་མེད་པ་ཅིག་གིས་ཏན་ཏན་བསྒྲུབས་ཡོད། ཨ་ནི་དེ་ལུགས་ཀྱི་མི་མང་ཚོ་ཡིན་ནའི་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་ཆོས་མེད་མཁན་གྱི་མི་ཚོས་བོད་པ་ཚོ་དང་ཨ་ཅག་ཅང་དེ་ཅིག་བོད་རིགས་མ་ཡིན་མཁན་དམིགས་བསལ་ཆོས་ཀྱི་དོ་སྣང་མཁན་དམིགས་བསལ་མེད་མཁན་ཚོ་ཡིན་ནའི་ང་ཅིག་གྲོགས་པོའི་འདུ་ཤེས་བཞག་ནས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་བྱས་དེ་འདྲ་ཡིན་དུས་ངས་མི་དགོས་རུང་ཡག་པོ་བྱས་ཡོད། ད་ད་དུང་ཡང་ཞིག་ལོ་ཕལ་ཆེར་15 20དེ་འདྲའི་ཅིག་གི་རིང་ལ་ངས་ད་ལུས་པོ་འདི་འཚོ་བའི་ཐོག་ནས་བོད་ཀྱི་བསྟན་སྲིད་ལ་རྒྱ། ཨ་ནི་ནང་པ་སངས་རྒྱས་པའི་ཆོས་བསླབ་པ་གསུམ་གྱི་ཉམས་ལེན་གྱི་སྐོར་དེ་ཚོ་བྲལ་ཏེ་ངས་མུ་མཐུད་ནས་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་ཟླ་བ་སྔོན་མའི་ཚེས་5ནས་དབུ་འཛུགས་ཀྱིས་ཁྱོན་ཟླ་གྲངས་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ་བཞུགས་ཞག་མཛད་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནང་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་དང་བསྟུན་བྱས། ཁ་སང་ཕྱི་ཚེས་16རེས་གཟའ་ཉི་མའི་ཉིན་ཧུན་སུར་རབ་རྒྱས་གླིང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་ཞབས་སུ་བཅར་འདུག་དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ལམ་ཟླ་བ་འདིའི་ཚེས་12ནས་དབུ་འཛུགས་ཀྱིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་ཉིན་ཕྱི་ཚེས་15རེས་གཟའ་སྤེན་པའི་ཉིན་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་དུ་སྦེལ་ཀོབ་སམ་བྷོ་ཊ་གཏན་སློབ་དང་སམ་བྷོ་ཊ་CVP ཉིན་སློབ། སྦེལ་ཀོབ་བོད་ཁྱིམ་བཅས་ཀྱི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གལ་གནད་སྐོར་ལ་གསུང་བཤད་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་མ་རྣམ་པས་སློབ་སྦྱོང་ལ་དོ་སྣང་དགོས་གལ་སྐོར་ལ་གསུངས་ཤིང་། སློབ་མ་རྣམ་པས་མ་འོངས་བོད་དོན་ཐོག་ལ་རང་འགན་རང་འཁུར་དགོས་པའི་ལམ་སྟོན་གནང་ཡོད་པ་རེད། གཞན་ཡང་ཉིན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བརྒྱུད་ནཱ་ལེནྡྲ་ལུང་རྟོགས་ བསྟན་རྒྱས་གླིང་དགོན་པར་གནས་གཟིགས་དང་། དེ་ལར་ས་གནས་འགོ་འཛིན་ལས་ཁུངས་དང་ལྷོ་ཕྱོགས་ཡན་ལག་རྩིས་ཞིབ་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་མཉམ་འབྲེལ་ལས་ཁུངས། འོ་མ་མཉམ་འབྲེལ་ལས་ཁུངས། ཡན་ལག་སྨན་རྩིས་ཁང་། དེ་ལར་རྐང་སྤོལ་རྩེད་ཐང་བཅས་སོ་སོར་གཟིགས་སྐོར་འཚམས་གཟིགས་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ནས་མུ་མཐུད་སྦེལ་ཀོབ་ལུགས་བདེ་གཉིས་དང་ཧུན་སུར་རབ་རྒྱས་གླིང་དུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་རེད། འཆར་ལ་ཉེ་བའི་བོད་ཀྱི་ལོ་གསར་སྐབས་སུ་མི་ཚོགས་འདུ་འཛོམས་གནང་སྟེ་གཞས་སྣ་འཁྲབ་སྟོན་སོགས་དགའ་སྤྲོའི་རྣམ་པ་ཤུགས་ཆེ་མ་གནང་བའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་འདུག། དེ་ཡང་དཔལ་ལྡན་བཀའ་དྲུང་ཡིག་ཚང་ནས་སྤྱི་ཟླ་2པའི་ཚེས་14ཉིན་འཁོད་ཡོངས་ཁྱབ་གསལ་བསྒྲགས་སྤེལ་བ་དེའི་ནང་། ཟླ་བ་སྔོན་མའི་འགོ་སྟོད་དུ་བོད་དིང་རི་གཙོས་པའི་བོད་ཀྱི་ས་ཁུལ་ཁག་ཏུ་ས་ཡོམ་ཤུགས་ཆེ་རྐྱེན་པས་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེ་ཕོག་ཡོད་པ་ལྟར། དཔལ་ལྡན་བཀའ་ཤག་ལྷན་ཚོགས་ཐེངས་175པའི་ཐོག་བཀའ་བསྡུར་བྱུང་བ་བཞིན། བོད་མི་རྣམས་ནས་གདུང་སེམས་མཉམ་སྐྱེད་མཚོན་ཕྱིར། འཆར་ལ་ཉེ་བའི་བོད་ཀྱི་ལོ་གསར་སྐབས་སུ་མི་ཚོགས་འདུ་འཛོམས་གནང་སྟེ་གཞས་སྣ་འཁྲབ་སྟོན་སོགས་དགའ་སྤྲོའི་རྣམ་པ་ཤུགས་ཆེ་མ་གནང་བའི་རེ་སྐུལ་གནང་འདུག། བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ཀྱིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་13དང་14ཉིན་རྡོར་གླིང་ཁྱབ་ཁོངས་སུ་ཁེ་ཀིརྟི་དགོན་དགེ་ལྡན་བཀྲ་ཤིས་ཆོས་གླིང་དང་། བོ་གར་ངེས་དོན་ཆོས་འཁོར་གླིང་། ཀིརྟི་འོད་གསལ་བདེ་ཆེན་གླིང་སྒྲུབ་སྡེ་བཅས་སུ་གནས་གཟིགས་དང་། རྡོར་གླིང་ས་གནས་འགོ་འཛིན་ལས་ཁུངས་གསར་རྒྱག་གི་ལས་གཞིར་གཟིགས་ཞིབ་དང་། ནང་བཞིན་རྡོར་གླིང་ས་གནས་རང་བདེན་ཚོགས་ཆུང་དང་། རྡོར་གླིང་རང་འཚོ་བཟོ་གྲྭའི་ལས་ཁུངས་ཨ་མ། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་འགྲེམས་སྟོན་ཁང་བཅས་སུ་གཟིགས་སྐོར་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་རྡོར་གླིང་སམ་བྷོ་ཊ་སློབ་གྲྭར་གཟིགས་སྐོར་དང་འབྲེལ་ཆེད་སློབ་གྲྭའི་ཚོགས་ཁང་དུ་ས་གནས་མི་མང་དང་སློབ་མ་རྣམས་ལ་གསུང་བཤད་བཅས་གནང་འདུག་ལ། མང་ཚོགས་ཀྱི་བཀའ་འདྲིའི་དགོངས་སྐོར་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག། ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་ནས་ཀིརྟི་དང་སྤོག་རི་བོང་། བསོད་ནམས་དང་བཀྲ་ཤིས་གླིང་བཅས་སུ་འཚམས་གཟིགས་གནང་སྟེ། ཐེངས་འདིའི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་ཟིན་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་དང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་རྣམ་གཉིས་ནས་ཟླ་བ་འདིའི་ཚེས་3ནས་དབུ་འཛུགས་ཀྱིས་ཨ་རི་ནང་གི་བོད་མིའི་འདུས་སྡོད་མང་བའི་ས་ཁུལ་ཁག་ཏུ་སྐོར་སྐྱོད་འགྲེམས་སྟོན་གནང་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་8ནས་13བར་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་ཁྱོན་ཉིན་གྲངས་དྲུག་གི་རིང་ལ་སྐོར་སྐྱོད་འགྲེམས་སྟོན་གནང་འདུག། དེ་ཡང་ཕྱི་ཚེས་8དང་9ཉིན་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་མ་རྣམས་དང་ས་གནས་བོད་མི་མང་ཚོགས་རྣམས་ལ་འགྲེམས་སྟོན་གཟིགས་འབུལ་ཞུས་འདུག་ལ། ཕྱི་ཚེས་10ཉིན་མི་ནི་སོ་ཊའི་མེག་ལེ་སི་ཊར་མཐོ་སློབ་དང་། ཕྱི་ཚེས་11དང་12ཉིན་མི་ནི་སོ་ཊ་གཙུག་ལག་སློབ་གཉེར་ཁང་། ཕྱི་ཚེས་13ཉིན་ལ་མི་ནི་པོ་ལིས་སྒྱུ་རྩལ་ལྟེ་གནས་ཁང་བཅས་སོ་སོར་སྐོར་སྐྱོད་འགྲེམས་སྟོན་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་དང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་རྣམ་གཉིས་ནས་མུ་མཐུད་ཟླ་བ་འདིའི་ཚེས་24བར་ཝིས་ཀོན་སིན་དང་ཤི་ཀ་གོ་བཅས་སུ་ས་གནས་སོ་སོའི་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་འབྲེལ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ཀྱི་རྒྱལ་རབས་ལོ་རྒྱུས། བོད་མཐོ་སྒང་གི་ཁོར་ཡུག་བཅས་ཀྱི་བརྗོད་གཞི་གཙོ་བཟུང་ཐོག་ནས་སྐོར་སྐྱོད་འགྲེམས་སྟོན་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།